ད་ཁ་སང་སྐྱོ་མི་འདུག་ཨ་རི་ལ་འགྲོ་ཅིག་གྲོས་ཚོགས་གོང་ཅིག་མི་གཅིག་གཅིག་ཐུག་པ་རེད་ཟེར་གི་འདུག་ཨོ་ནི་ད་སྐད་ཆ་བཤད་ཡ་གཙོ་བོ་འདྲ་པོ་དེ་འདི་རེད་འདུག་སྲིད་སྐྱོང་གོང་མས་ཁ་སང་2020གི་ལོར་ང་ཚོ་བོད་དོན་གྱི་ཐོག་ལ་ཁྲིམས་འཆར་ཅིག་བཞག་གནང་ཡོད་པ། ཨོ་དེ་གི་དེ་ཨ་རིའི་གྲོས་ཚོགས་ནང་ལ་ཡ་ཁྲིམས་འཆར་དེ་བཞག་བྱས། ཨ་ནི་སྲིད་འཛིན་གྱི་མཚན་རྟགས་བསྐྱོན་གྱི་གྲུབ་འབྲས་ཅིག་བཏོན་བཞག་ཡོད་པ། ཚང་མས་མཁྱེན་གྱི་ཡོད་པ། ཨོ་དེ་Tibet Policy Act་2020ཟེར་གྱི་ཡོད་པ། ཨོ་དེའི་ཐོག་ལ་ཡ་ད་ཅིག་མུ་མཐུད་ཅིག་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་མུ་མཐུད་ཅིག་དེའི་ཐོག་ལ་ཡ་ད་ག་རེ་ཟེར་དགོས་རེད། ཨོ་ཕྱག་ལས་ལ་ཐེབས་པ་ཅིག་ལག་ལེན་ལ་ཐེབས་པ་ཅིག་གནང་རོགས་གནང་ཟེར་གྱི་ཨོ་དེ་འདྲ་ཅིག་ཁ་སང་འབོད་སྐུལ་ཞུས་ཅིག་འགྲོ་བསྡད་འདུག་པ། ཨོ་དེ་འདྲ་ཅིག་རེད་ཤག་ནི་འཆར་གཞི་དང་ལས་གཞི་དང་ལས་འཆར་གསར་པ་གང་ཡང་མི་འདུག་ཨོ་དེ་འདྲ་རེད་ཤག་བཀའ་ཤག་གོང་མའི་གི་དཀའ་ལས་མང་པོ་ཅིག་བརྒྱབ་བྱས་གྲུབ་འབྲས་བཏོན་བཞག་པའི་གྲོས་འཆར་དེ་ལ་མུ་མཐུད་ཀྱི་རྒྱབ་སྐྱོར་བྱེད་རོགས་བྱེད་ཟེར། ཨོ་འདི་བཤད་ག་འགྲོ་ཤག་དོན་དག་གཙོ་བོ་འདི་རེད་འདུག་བ། གསར་འགྱུར་ཁག་བལྟས་པ་ཡིན་ན། ཨོ་དེ་འདྲ་ཅིག་མ་གཏོགས་ཅིག་ཅོ་རང་གི་ལས་གཞི་དང་ལས་འཆར་གསར་པ་གང་ཅིག་འགྲོ་བཞག་པ་ཅིག་རེད་མི་འདུག་ཨོ་འདི་ཚང་མས་མཁྱེན་པ་གནང་རོགས་གནང་། ད་དཀོན་མཆོག་གསུམ་ལོ་གཉིས་སུ་འགྲོ་གི་ཡོད་རེད། དབུས་གཙང་མི་མང་མང་ཆེ་བ་ཞིག་ད་ལྟ་གཉིད་སད་མི་འདུག་བ། ཅོ་རུ་གཉིད་སྨན་ངན་པ་ཞེ་པོ་ཅིག་སྤྲད་བཞག་འདུག་བ། གཉིད་སྨན་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་བྱས་དཀོན་མཆོག་རྦད་ཁོ་རང་གཉིད་ཀྱི་ར་བཟི་བྱས་ད་དུང་གཉིད་ཡག་པོ་སད་མི་འདུག་བ། དེ་འདྲའི་འདྲ་བོ་བཤད་ཞིག་འགྲོ་བསྡད་ཀྱི་འདུག་བ། ཨོ་དེ་འདྲ་རེད། ད་དཀོན་མཆོག་ཤུགས་རྒྱབ་ཤུགས་རྒྱབ་དཀོན་མཆོག་ཤུགས་རྒྱབ། ཨོ་ཡ། སྐྱོན་མི་འདུག་ལ་ཧོན་འཐོར་བྱས། ལྐུགས་པའི་ལྷ་མཐོང་མཐོང་བྱས་ཀྱི་བསྡད་མ་བསྡད་མ་གཏོགས་དཀོན་མཆོག་ད་ལོ་གཉིས་འགྲོ་གི་ཡོད་རེད་ད། ཨོ་ད། ཡར་ཁྱེར་ཤོག་ཡར་ཁྱེར་ཤོག་ཟེར་གྱི་མ་གཏོགས་མར་འདི་ཡིན་ཟེར་གྱི་ད་རྐང་གཅིག་མི་འདུག་ཨང་། རྣམ་པ་ཚོ་མཁྱེན་གྱི་རེད་པ། ད་ཨམ་ཅོག་ཡོན་པ་མེད་ན་ཕལ་ཆེར་ད་གོ་ཚོད་རེད། སྤྱན་ལོང་བ་མེད་ན་ཕལ་ཆེར་མཐོང་ཚོད་རེད་ད། ད་གས་དགོས་ཀྱི་མི་འདུག་ཨ། ད་མི་འདུག་ན་མི་འདུག་ཟེར་གྱི་གསུང་གི་རེད་མ་གཏོགས་ཅིག་གི་ད་ཡོད་མདོག་མདོག་བྱས་པ་ཡིན་ན་ཨ་ཁུ་སྟོན་པའི་ལྟ་གྲུབ་རེད་པ། སྟོན་ཡ་ནི་གང་ཡང་མེད་པ་བྱས་ཅིག་ཡོད་མདོག་མདོག་བྱས་བྱས། འོ་འདུག་སེ་ཅིག་བཤད་བསྡད་པ་ཡིན་ན་དུས་ཚོད་འཕྲོ་བརླག་ཨ་ནི་འཐུས་ཤོར། ད་ཚང་མ་ཆགས་བསྡད་ཀྱི་འདུག་བ། འོ་དེ་འདྲས་རེད་ད། ད་དཀོན་མཆོག་རྒྱབ་སྐྱོར་གནང་མཁན་ཚང་མ་ཚོ། སྐྱོ་མི་འདུག་ལགས་ཅིག་ཞུ་ཡིན་ཟེར་མཁན་དེ་ཚོ་དགོངས་པ་བཞེས་དགོས་རེད་མ་གཏོགས། ད་ལྟའི་ཅིག་དཀོན་མཆོག་བསམ་བློ་རེ་ཞིག་བཏང་ཡག་གི་དུས་ཚོད་སླེབས་འདུག་ད། མ་རེད་པས། སོ་སོ་ད་ཕྱག་བྲང་ཁོག་སྒང་ལ་བཞག་ཅིག་དགོངས་པ་བཞེས་ད། ད་ངས་དངོས་གནས་དྲང་གནས་ཀྱི་ཅིག་རེ་བ་ཞེ་པོ་ཅིག་བརྒྱབ་བྱས། འོས་ཤོག་ཅིག་བླུགས་པ་ཡིན། ད་དངོས་གནས་ཁ་ཤས་ཀྱིས་ཞེ་པོ་ཅིག་ཡོད་རེད་ཟེར་བྱས་ཁ་ལ་བལྟས་ནས་ངས་འོས་ཤོག་བླུགས་པ་ཡིན། ད་ཁ་ཤས་ཀྱིས་ད་དངོས་གནས་དྲང་གནས་ཀྱི་མི་དེ་ཞེ་པོ་ཅིག་བཤད་འདུག་ལེགས་ཆ་ཞེ་པོ་ཅིག་བཤད་སོང་། ཞེ་པོ་ཅིག་བྱེད་ཀྱི་ཡིན་ཟེར་བྱས་ད་ངས་བླུགས་པ་ཡིན། ད་དེ་མི་དེ་དཀོན་མཆོག་ཁྲིག་ཁྲིག་ཞིག་འདུག་ཨ་ཟེར་བྱས་དེ་འདྲའི་ཅིག་བསམ་བློ་འཁོར་བ་བྱེད་དགོས་རེད་མ་གཏོགས། ད་དུང་ཡིན་ནའི་ཅིག་ཨོ་ཞེ་པོ་དགའ་ཡིན་ཟེར་བྱས་འགྲོ་བསྡད་པ་ཡིན་ན། ད་ག་འདྲའི་འདྲ་ཅིག་ཆགས་ས་རེད་བ། ཨོ་འདི་རེད་ད། ད་ནང་སྲིད་ཀྱི་ཐོག་ནས་ས་ཆ་དང་ཁང་པ་དང་དེ་ཚོ་ད་ཡར་ཁྱེར་ཤོག་ཟེར་གྱི་འདུག་བ། འདི་རེད་ད། ད་ཡར་ཁྱེར་ཤོག་ཡར་ཁྱེར་ཤོག་ཟེར་གྱི་མ་གཏོགས་ཅིག་ད་ཁྱེད་རང་ཚོ་ལ་འཆར་གཞི་དེ་འདྲས་ཅིག་ཡོད་ད། ཨོ་ཡ་མ་འོངས་པ་ལ་ཡ་དེ་འདྲས་ཅིག་བྱེད་ཀྱི་ཡིན་ད་ཟེར་གྱི་རྐང་གཅིག་མི་འདུག་ཨང་། ཨོ་ཡ་ད་འོས་བླུག་མཁན་རྣམ་པ་ཚོ་དགོངས་པ་བཞེས་དགོས་རེད་ད། དངོས་གནས་རེད། ང་ཚོའི་དེ་ཅིག་བཤད་བསྡད་ཡ་དེ་ཚོ་ཅིག་དེ་ག་ཅིག་གི་དུས་ཚོད་མ་ཆོད་ནས་བཤད་བསྡད་ཀྱི་ཡོད་མ་རེད་ད། རྒྱུ་མཚན་གནས་ལུགས་ཅིག་ཡོད་པའི་ཐོག་ནས་འོས་ཤོག་བླུགས་ཡོད་མ་རེད་ལ། རྒྱུ་མཚན་གནས་ལུགས་ཅིག་ཡོད་པའི་ཐོག་ནས་ད་དུང་ཡིན་ན་བཤད་ཀྱི་འགྲོ་བསྡད་ཀྱི་ཡོད་རེད། མ་འོངས་པ་ལ་ཡང་བཤད་ཀྱི་རེད། བརྒྱ་ཆ་100ཐམ་པ་བཤད་ཀྱི་རེད་ད། འོ་ད། མེད་པ་ལ་མེད་པ་འདུག་ལབ་ཀྱི་རེད་མ་གཏོགས་ཅིག་མེད་ན་ཡོད་ལབ་ཀྱི་མ་རེད་པ། རེད་པ། དེ་མ་བིན་རེད་པ། རྫུན་མ་རེད་པ། ཁྲམ་པ་རེད་པ། ཧམ་པ་རེད་པ། ངོ་ཚ་མེད་རེད་པ། དེ་འདྲ་བྱས་ན་རྣམ་པ་ཚོ་ཡིན་ནའི་དེ་ཅིག་ངོ་ཚ་ཡ་ཡོད་པ་བྱེད་དགོས་རེད་ད། དཀོན་མཆོག་རེད། འོ་དེ་འདྲ་ཞུ་ཡ་ཡིན། ཨོ་ཨོ་རི་ས་དེ་བ་ལ་ཡ། ཞིང་ཁ་གཡས་ཀ་བརྒྱ་དང་ག་ཚོད་ཅིག་ཡོད། ཨ་ནི་མ་འོངས་པ་ལ་ཡ་མི་ཚང་300ལྷག་ཙམ་ཞིག་ལ་ཡ། ཨ་ནི་སྡོད་ས་དང་ཁང་པ་རྒྱབ་ཀྱི་ཡིན་ཞེས་བྱས་ཁ་སང་ཁ་ཉིན་ཚ་པོ་རང་། ཨོ་འདུག་ཞེས་བྱས་བཤད་ཀྱི་འགྲོ་གི་འདུག་བ། ད་ཟེར་རྒྱུ་རང་ཚོ་གཟིགས་ཨ། རེད་པ། འོ་ཡ། མི་ཚང་300་ལྷག་ཙམ་ཅིག་ལ་ཁང་པ་རྒྱབ་ཀྱི་ཡིན་ཟེར་གྱི་ཁ་སང་ཁ་ཉིན་བཤད་ཚར་ཟེར་ད། འཆར་གཞི་བཏིང་བསྡད་ཡོད་ཟེར་ད། ད་འཆར་གཞི་བཏིང་ཡག་ད་ཁོ་རྟག་པར་འཆར་གཞི་བཏིང་བསྡད་རེད་བ། བང་སྒྲིག་བསྡད་རེད་བ། འོ་ཡ། ད་དེ་སྐད་ཆ་གི་ཚིག་འདི་ག་དུས་བར་དུ་འགྲོ་གི་འདུག་བལྟ་དགོས། དེ་ཚིག་འདི་ད་དུང་ཡང་ཁོས་ག་ཚོད་བར་དུ་བཤད་ཀྱི་འདུག་ལག་ལེན་ག་དུས་བསྟར་གྱི་འདུག་བལྟ་དགོས། དངོས་གནས་བལྟ་དགོས་རེད་བ། དངོས་གནས་ཁ་ཡོད་ལག་ཡོད་ཀྱི་ཅིག་མི་ཚང་300་ལྷག་ཙམ་ཅིག་ལ་བསྡད་ས་དང་ཁང་པ་དེ་འདྲ་བཟོས་པ་ཡིན་ན་ཐུགས་རྗེ་ཆེ་རེད། དངོས་གནས་དྲང་གནས་རེད། ད་རྗེས་སུ་ཡི་རང་མཆོག་ཏུ་བཀུར་ཡོད་པ་ཞིག་རེད། འོ་དེ་ལྟ་ཡ་རེད་བ། ཞིམ་པོ་སྙན་པོ་ངས་བཤད་ཤེས་ཀྱི་རེད་ད། དཀོན་མཆོག་བཤད་ཤེས་ཀྱི་རེད། ལྟ་ཡ་རེད་ད། དཀོན་མཆོག་ལྟ་ཡ་རེད། འོ་ཡ། ལས་ཀ་ག་དུས་འགོ་འཛུགས་ལྟ་ཡ་རེད་ད། ད་མ་གཏོགས་ཡང་2026་དེ་བ་ལ་ད་དུང་ཡང་ཅིག་ཨོ་རི་ས་ལ་ཡ་ཁང་པ་རྒྱག་ཡ་འཆར་གཞི་ཡོད་མདོག་མདོག་ཅིག་བཤད་འགྲོ་བསྡད་པ་དེ་ནི་ད་དཀོན་མཆོག་གསུམ། འོ་ད་སྒྲུང་རྫོགས་པ་རེད་ད། འོ་དེ་ཡིན་ད། ད་ལྟ་དགོས་ཨ། ཨོ། ཊི་སི་ཝི་ལ་ཡ་ད་ཅིག་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་འཕྲད་བསྡད་པ་དང་། ཨ་ནི་ཉེ་ཆར་ལོ་གཅིག་གཉིས་ནང་ལོགས་ལ་ཡ་སྨན་རྩིས་ཁང་གི་ད་ཅིག་གི་མ་དངུལ་མར་རྡིབ་ཅིག་བོང་གུ་འདོན་ཡ་དང་དེ་ག་དེ་ཚང་མ་ལོ་ཅིག་ཁྱད་མཚར་རེད་བ། བསམ་བློ་ཡག་པོ་བཏང་དགོས་རེད་ད། ཁོང་ཚོས་བསམ་བློ་ཡག་པོ་བཏང་དགོས་རེད། འདས་པའི་ལོ་10་ནང་ལ་ཡ་དེ་འདྲས་ཀྱི་ད་ཅིག་དཀའ་ངལ་འཕྲད་ཡ་ད་ཕར་བཞག་ཟུར་ཙམ་ཡང་གོ་རྒྱུ་ཡོད་མ་རེད་བ། རེད་དེ་ཡིན་ནའི་ཅིག་འདས་པའི་ལོ་གཅིག་དང་ཕྱེད་ཀ་གཉིས་ཀྱི་ནང་ལ་ཡ་དེ་འདྲས་ཐོལ་རྒྱག་དགོས་རྒྱུ་ཅིག་ཚོགས་པ་ཆེན་པོ་དེ་འདྲས་ཅིག་ཨ་ནི་བོང་གུ་འདོན་འགྲོ་ཡ་དེ་ཡ་མཚན་རེད་བ། ཡ་མཚན་པོ་རེད་བ་དེ། མ་རེད་པས། རྐུབ་རྡོལ་ཐུབ་པའི་སྐད་ཆ་མང་པོ་བཤད་འདུག་བ། སྨན་རྩིས་ཁང་རྡོལ་ཐུབ་ཚར་འདུག་བ། ཊི་སི་ཝི་རྐུབ་རྡོལ་ཐུབ་ཚར་འདུག་བ། ད་སྐད་ཆ་མང་པོ་གོ་སོང་། སོ་སོ་རང་གི་སྐད་ཐོག་ནས་བཤད་སོང་། རེད་བ། དེ་ག་དེ་ཆོབ་ཚ་པོ་ཞིག་རེད་ད། དབྱིན་ཇི་སྐད་ལ་མ་ཟེར་ན་it's very funny ལབ་དེ་རེད་ད། དཔེ་ཆོབ་ཚ་པོ་རེད་བ། རེད་བ། ད་ཡིན་ནའི་དེ་ག་དེ་རྐུབ་རྡོལ་ག་འདྲས་ཐུབ་ཡིན་རེད་བ། ཨ་ནི་དཀའ་ངལ་ག་འདྲས་འཕྲད་པ་ཡིན། དེ་ག་དེ་གང་ལ་གང་འཚམ་ད་སོ་སོ་གི་གོ་བྱུང་རེད་བ། ད་ཡིན་ནའི་ཅིག་བརྒྱ་ཆ་100་ཐམ་པ་ཅིག་འདི་རེད་ཟེར་ནས་བཤད་མཁན་མེད་རེད་བ། ཡིན་ནའི་རྒྱུ་མཚན་གནས་ལུགས་མཐར་ཐུག་པ་ཅིག་མེད་ཙང་ངས་འདི་ནས་ཞུ་གི་མེད་རེད་བ། མ་རེད་པས། ཨོ་འདྲ་བོ་འདྲ་བོ་དགའ་རོ་དགའ་རོ་ཚོད་དཔག་ཐིག་གི་འདུག་ད། ག་འདྲས་བྱས་ཀྱི་བོང་གུ་ཐོན་པ་ཡིན། དངུལ་ག་པར་བཏང་ཡིན། ག་འདྲས་བྱས་ཡིན་རེད་བ། སུ་དང་ལག་འབྲེལ་བྱས་ཀྱི་དངུལ་བཏང་པ་ཡིན་རེད་བ། ག་པར་བཏང་པ་ཡིན། ཨོ་དེ་བཞིན་གནས་ཚུལ་མང་པོ་གོ་ཡ་ཡོད་རེད་ད། ཨོ་དེ་འདྲ་ཅིག་རེད། དེ་འདྲ་ཡོད་དུས་བརྒྱ་ཆ་90་ཞིག་འདྲ་བོ་འདྲ་བོ་ཆགས་བསྡད་འདུག་དེ་ནི་བརྒྱ་ཆ་100་ཐམ་པ་རེད་ཅེས་ཞུ་ཐུབ་ཡ་མེད་རེད་བ། དེ་གི་ངས་ཞུ་གི་མེད་རེད་བ། ཁུངས་འཁྱོལ་ཡ་ཅིག་མེད་ན། མི་སྟོབས་ན་དེ་གཅིག་ལ་བཤད་ན་འགྲིག་མ་རེད་བ། ཨོ་འདུག་སེ་ལྟ་བསྡད་ཡོད་ད། དཀོན་མཆོག་ལྟ་བསྡད་ཡོད། ད་ཨོ་རི་ས་ཅིག་ཁང་པ་མི་ཚང་300་ལ་ཁང་པ་རྒྱག་གི་ཡིན་ཟེར། ཟི་མ་ག་བཤད་སོང་བ། ཞེ་པོ་ཅིག་བཤད་སོང་བ་ཁ་སང་ཁ་ཉིན། ལྟ་ཡ་རེད་བ། ལྟ་ཡ་རེད་ད། ད་2025 26་དེ་བ་ལ་ད་ལྟ་ལ་འཆར་གཞི་ཡོད་ཟེར་གྱི་བཤད་བསྡད་པ་ཡོད། དེ་ནི་ད། དགེ་བཤེས་ཚིག་གི་མེ་ཏོག་ལ་འབྲས་བུ་མི་འདུག་ས་མ་ཡ་ཟེར་དེ་རེད། ད་ཚིག་སྐམ་པོ་རང་རེད། ད་2027་ནང་ལ་ད་ཅིག་འོས་ཤོག་འདྲ་བོ་ཅིག་རག་ཡ་གི། རྒྱ་གར་གི་དཔོན་པོ་ཚོ་སྐད་ཆ་བཤད་སྟངས་ཅིག་བཤད་འགྲོ་བསྡད་ཡོད་ན་གང་ཞིག་མ་གཏོགས་རེད་བ། ད་དོན་ངོ་ཐོག་ལ་མེད་པ་ཐག་ཆོད་པ་རེད་ད། འོ་དེ་བཞིན་ངས་དེ་ལས་འགུལ་དེ་ག་དུས་འགོ་རྩོམ་དགོས་འདུག་ལྟ་ཡ་ཡིན་ད། དངོས་གནས་ལྟ་གི་ཡིན།